སངས་རྒྱས་ལ་ཡ་དད་པ་ནང་དེ་འགྲོ་བ་སེམས་ཅན་ལ་ཡ་སྙིང་རྗེ་བྱས་ནས་ཨ་ནི་ལ་དྭགས་པའི་ཆོས་གྲོགས། དེ་ནས་ན་གསན་བསམ་མཛད་མཁན་ཚང་མ་ལ་ཡ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ད་ང་དང་མདང་ངི་འཕྲོ་བོ་ཧ་ལ་མདང་ང་དང་སྒོ་གསུམ་འདུན་པའི་ཕྱག་ཞུ་མཁན་པོ་ནང་ལུས་ངག་ཡིད་གསུམ་གྱི་ཕྱག་ཞུ་མཁན་པོ་མདང་དེ་མདང་ཚགས་པ་ང་དང་ཚར་ཏེ། དེ་ནས་ཡན་ལག་བདུན་པའི་ནང་ནས་ད་ང་དང་ད་སྨོན་ལམ་པོ་སྒྲུབ་ཅེས་སི་རྒྱུ་ཨ་ནི་དགེ་བ་བསགས་ཅེས་དང་སྒྲིབ་པ་སྦྱང་ཅེས་སི་ཨ་ནི་ཚན་པ་ཧ་ལ་དེ་བའི་ནང་ནས་ང་དང་ཡན་ལག་བདུན་པའི་ནང་དེ་བ་ཡན་ལག་བདུན་ཧ་ལ་ཡན་ལག་བདུན་གྱི་སྒོ་ནས་གཟུགས་ཆུ་ཅེས་པོ་གསུངས། ཀ་བོ་ང་དང་བསོད་ནམས་འཕེལ་ཅེས་དང་སྡིག་པ་བཤགས་ཅེས་ཡང་ན་སྡིག་པ་དག་ཅེས་སི་ཐབས་བླ་ན་མེད་པ། དེ་གོང་ན་མ་ནས་མེད་མཁན་དེ་ཐབས་རྒྱལ་ཤོས་དྲག་ཤོས་པོ་དེའི་ནང་ནས་དེ་ནི་ང་དང་ད་ཐབས་དང་པོ་ང་དང་ཕྱག་འཚལ་བའོ་ང་དང་ཚར་དེ་ན་དེ་ནི་དེ་རིང་ང་དང་མཆོད་པ་ཕུལ་ཅེས་པོ་སོང་ང་ལེ། འོ་ཡ། ད་མཆོད་པ་ཕུལ་ཅེས་པོ་ཨ་ནི་ཡིན་ན། སྣ་ཁ་གཉིས་ཤིག་འདུག་ག་ལེ། ད་སང་ད་ཕྱག་འཚལ་ཅེས་པོ་ཡང་ང་དང་སྣ་ཁ་གཉིས། སྒོ་གསུམ་སྡོམ་པའི་ཕྱག་འཚལ་བ་དང་སྒོ་གསུམ་སོ་སོའི་ཕྱག་འཚལ་བ། སྒོ་གསུམ་སོ་སོའི་ཕྱག་འཚལ་བ་དེ་ལ་ལུས་ཀྱི་ཕྱག་འཚལ། ཡིད་ཀྱི་ཕྱག་འཚལ། དེ་ནས་ངག་གི་ཕྱག་འཚལ་ཟེར་ར་ཙོགས་ལ་ཡ། དེ་ནས་ང་དང་མཆོད་པ་ཕུལ་ཅེས་པོ་ཨ་ནི་སྣ་ཁ་གཉིས་ཤིག་འདུག་ག་ལེ། བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་ཟེར་ཏེ། དེ་ནས་བླ་ན་ཡོད་པའི་མཆོད་པ་བོ་ཨ་ཤོ་ལོ་ཀ་གཉིས་འདུག་ག་ལེ། ཚིགས་བཅད་གཉིས། དེ་ནས་བླ་ན་མེད་པའི་མཆོད་པ་བོ་ཨ་ཚིགས་བཅད་གཅིག་འདུག་ག་ལེ། ད་ང་དང་དེ་རིང་དུས་སུ་ཟུག་བཅོས་ན་ང་དང་བླ་ན་ཡོད་པའི་མཆོད་པ་ཚིགས་བཅད་དེ་གཉིས་པོ་དེ་རིང་ཆ་ཐུབ་ན་བསམ། ཅི་ཟེར་ན་ད་མང་པོ་ཞིག་ཁྱད་པར་ཞིག་མི་རུག་དེ་ན་ང་དང་ཡིན་ས་མཉམ་པོ་སོང་ས་ན་བསམ་པའི་བསམ་པ་ཡིན། ད་བླ་ན་ཡོད་པའི་མཆོད་པ་བླ་ན་མེད་པའི་མཆོད་པ་ཞུ་མཁན་པོ་ཅི་ཟེར་ནོ་ཟེར་ན་བླ་ན་ཡོད་པ་ཟེར་མཁན་པོ་དེ། ད་དེ་སང་དྲག་ག་ཞིག་ཡོད་མཁན་པོ་བླ་ན་ཡོད་པ་སོང་ང་ལེ། ད་ཨི་དེ་རིང་ཆ་ཅེས་ཅན་ནས་ང་དང་ཚིགས་བཅད་ཤོ་ལོ་ཀ་གཉིས་པོ་བླ་ན་ཡོད་པའི་མཆོད་པ་ནོག་བླ་ན་ཡོད་པའི་མཆོད་པ་ཟེར་ན་དེ་སང་དྲག་ག་ཞིག་མཆོད་པ་ཞིག་ད་ཡོད་ཀྱག་ཟེར་མཁན་པོ་ནོག་ལེ། དེ་སང་དྲག་ག་ཞིག་ཡོད་མཁན་ནི་མཆོད་པ་ཟེར་ཏེ། དེ་ནི་ང་དང་ཐོ་རེས་ཆ་ཅེས་ཅན་ནས་ང་དང་མཆོད་པ་བོ་བླ་ན་མེད་པའི་མཆོད་པ། བླ་ན་མེད་པ་ཟེར་ན་དེ་ཁ་ཐོག་ག་དེ་སང་དྲག་ག་མེད་མཁན་ནི་ད་མཆོད་པ་དྲག་ཤོས་པོ་ཞིག་ཞུ་ནོག་ལེ། ད་དེ་རིང་གི་མཆོད་པ་བོ་ཅི་འདུག་ཞུ་ན་ང་དང་ད་སྤྱི་བཏང་ནས་སངས་རྒྱས་ལ་ང་དང་མཆོད་པ་ཕུལ་ཅེས་ས་ལ་ད་མཆོད་པ་ཕུལ་ཅེས་ད་ནམ་རྒྱུན་ནས་ང་དང་འཚོ་བའི་ད་ཞག་དང་ནས་ང་དང་ཉམས་ལེན་ནས་ད་ལ་དྭགས་སི་ད་གྲོང་པ་མ་ནས་མང་ཆེ་ཞིག་གི་མང་ཆེ་ཞིག་གི་ད་མ་ནས་བརྒྱ་ཆ་80་90་ཞིག་ད་ཅི་ཕལ་ཆེར་མ་ནས་བསམ་བསམ་ཞིག་ང་དང་སངས་རྒྱས་ལ་ཡ་སྔ་ཐོག་ཡོན་ཆབ་ཕུལ་ལ་ནོག་དེ་ན་ཙོགས་ལ་ཡ་བསང་ཕུལ་ལ་ནོག་དེ་ན་ཙོགས་ལ་ཡ་མཆོད་མེ་ཕུལ་ལ་ནོག་འདུག་ག་ལེ། དེ་ནས་ད་ཕྱག་ཕུལ་ཅེས་པོ་སོ་སོ་མ་བཅོ་བ་དེ་ནས་ཡང་མཆོད་པའི་ནང་ནས་ཡང་དེ་ནས་འོ་དུ་ཟུག་ཀུན་ཕུལ་འདུག་ག་ལེ། འོ་ཡ། དེ་ནས་ཡང་ད་ཡིག་ནམ་རྒྱུན་ནས་ཡང་དེ་ཡང་ཚང་མ་ཞིག་ཚང་སྟེ་ང་དང་ཡོན་ཆབ་ཕུལ་ཅེས་ཡིན་ན་ཡང་། དེ་ནས་ང་དང་སྔན་མ་རྒྱ་གར་རི་ལུགས་སྲོལ་ཞིག་ད་བླ་མ་ཞིག་ཡང་ན་བླ་མ་དགེ་བའི་བཤེས་གཉེན་ཞིག་སངས་རྒྱས་བྱང་ཆུབ་སེམས་དཔའ་དགྲ་བཅོམ་པ་སུ་ཞིག་ཡིན་ནའང་དེ་ཟུག་ཞིག་གདན་འདྲེན་ཞུ་ན་མཉམ་པོ་ཡང་མ་ནས་སྐྱེས་བུ་དམ་པ་ཞིག་སུ་ཞིག་ག་ཟུག་ཞིག་ཡང་ལ་དྭགས་སི་མ་ཅི་ལོ་རྒྱ་གར་རི་ལུགས་སྲོལ་ཙོགས་ཤིག་ང་དང་ཟུག་ཡོན་ཆབ་པོ་སྣ་བདུན་ཕུལ་འདུག་ག་ལེ། ད་དང་དེ་ནས་ང་དང་དེ་སྟེང་ནས་ད་རྒྱ་གར་རི་ལུགས་སྲོལ་པོ་བོད་ལ་དར་བོད་ནས་ང་དང་ད་ཙོགས་ཤིག་སོང་པ་སང་ང་དང་ཆོས་པའང་བོད་ནས་ཡོང་བ་སླེབས་མཁན་ཅིག་སོང་པ་སང་། དེ་ནས་ང་དང་མཆོད་པ་ཕུལ་ཅེས་སི་རིམ་པ་ཚིར་ཀ་བོའང་དེ་ནས་བོད་ལ་སྔན་མ་ག་ཟུག་ཡོད་མཁན་དེ་ཙོགས་ཤིག་ག་ཁ་བཅོ་ན་ལ་རྒྱ་གར་ལ་ཡིན་ན་སྔན་མ་དང་པོ་མཆོད་ཡོན་ཕུལ་ཅེས་དེ་ནས་ཞབས་བསིལ་ཅེས། ད་མཆོད་ཡོན་ཟེར་ན་ད་རྒྱ་གར་ཡུལ་ཚད་པའི་ཡུལ་ལ་ཡང་། དེ་ནས་བླ་མ་དགེ་བའི་བཤེས་གཉེན་ཞིག་ང་དང་ཡི་ག་འདོན་སྟངས་བོད་ན་དེ་ནས་ཚང་མའི་སང་སྔ་ལ་ཡ་དེ་ནས་ཕི་ལོག་པོ་ཡ། དེ་ནས་ཆབ་ད་ཚད་པའི་ཡུལ་ལ་དེ་ཟུག་ཞིག་སོང་པ་སང་དེ་ནས་ཆབ་འདོན་ཅེས་ཤིག་ཆབ་ཅིག་ཕུལ་ལ་ཚར། ད་ཡོན་ཆབ་པའི་ང་དང་ཏིང་བདུན་ཕུལ་ཀ་ན་ནས་དང་པོ་མཆོད་ཡོན་འཇུག་གར་མོ་ད་པའི་བླ་མ་པའི་ཕི་ལོག་ནས་ད་ནི་ཨེ་ཟུག་ད། ད་ཚད་པ་ནང་དེ་ཟུག་ཡིན་ན་ཡིན་བ་སྐྱོ་ད་ར་ཡང་ང་ལ་ཟུག་པ་འདོན་ཅེས་སི་ཆུ་ཆབ་ཞིག་ཕུལ་ཏེ་ནོག་ལེ། དང་པོ་དེ་ནོག། དེ་ནས་དེའི་སྟེང་ནས་ད་ནང་ལོགས་ཀ་འདོན་སྟངས་ད་ཁང་པའི་ནང་ལོགས་ཀ་འདོན་སྟངས་ཞུ་ཙ་ནས་ཁང་པའི་ནང་ལོགས་ཀ་འདོན་སྟངས་མ་ཞུ་བ་ང་ལ་ད་ཁོ་རང་རྒྱ་གར་རི་ལུགས་སྲོལ་ཙོགས་ཤ་ཞབས་བསིལ་ཅེས་ཞབས་བསིལ་ཅེས་ཟེར་ན་ད་ཞབས་འཁྲུ་ཅེས་ཞེ་ས་མ་ཞུ་ན་རྐང་པ་འཁྲུ་ཅེས་པོ་ནོག་ལེ། ཞབས་བསིལ་ད་བླ་མ་བྱང་ཆུབ་སེམས་དཔའ་སངས་རྒྱས་སུ་ཡིན་ནའང་དེ་ཟུག་ཞིག་ཕེབས་པ་ན་མཉམ་པོ་ད་ང་ལ་འདོན་ཅེས་སི་ཆབ་ཞིག་ཕུལ་ཏེ་ནོག་ཡོན་ཆབ་ཏིང་བདུན་ནང་དང་པོ་ན་ཡོད་མཁན་ནི་ཆུ་དེ་དེ་བོ་ཕེ་ནོག་གཉིས་པའི་ན་ཡོད་མཁན་བོ་ཡང་ཡང་ཆུ་ཞུ་ནོག་ཀ་བའི་ཞབས་བསིལ་ཅེས་འདུག་ག་ལེ། མཆོད་ཡོན་ཞབས་བསིལ། དེ་ནས་དེ་གསུམ་པ་བོ་མེན་ཏོག་ཟེར། དེ་ནི་ང་ཏང་ཡང་རྒྱ་གར་ལ་ཡ་ཕི་ལོག་གི་མགྲོན་པོ་རིགས་དེ་ཟུག་རིགས་སླེབས་པ་ན་མཉམ་པོ་ཡང་ན་སྐེ་ཡ་མེན་ཏོག་སྐར་བཏང་ཅེས་ཤིག་ཡང་ན་པའི་ལམ་མི་ཀ་པའི་མེན་ཏོག་དོར་ཏེ་དེ་ནི་ང་ཏང་དཔེར་ན་བླ་མ་དགེ་བའི་བཤེས་ད་དང་དེ་ན་ཡིན་ནོ་ང་ཏང་རྒྱལ་བ་རིན་པོ་ཆེ་དེ་ཟུག་ཕེབས་ཟ་ནས་དེ་ནི་ང་ཏང་པའི་ཅིག་ཕེབས་ལམ་པའི་ཀ་ང་ཏང་མེན་ཏོག་དོར་ར་ཙོགས་འོ་དུ་ཅོ་ར་ལེ། ད་དེ་རྒྱ་གར་ལ་སྔན་མ་དེ་ཟུག་ཅོ་ཀྱག་ལེ། མཆོད་ཡོན་ཞབས་བསིལ་མེན་ཏོག་ཞུ་མཁན་བོ་དེ་ནོ། དེ་ནས་དེ་སྟེང་ནས་ད་མེན་ཏོག་དོར་ཏེ་དེ་ནས་ཨིན་བ་ཕེབས་བསུ་ཞུ་ཙ་ན་དེ་ནས་དཔེ་དེ་སྤོས་དང་དྲི་ཞིམ་ཨི་ཟུག་ཅོས་ཐལ་ལ། ང་ཏང་དེ་ད་ཨི་དེའུ་ང་ཏང་ལ་དྭགས་ལང་དང་དེ་ཡོད་དུ་ནོག་ག་ལེ། ང་ཏང་བསང་སྤོས་ཡང་མེན་ཏོག་ནང་བསང་སྤོས་བསྣམས་ཏེ། དེ་ནས་གདན་འདྲེན་ཞུ་ཅེས་པོ་ནང་དེ་རེད་འདུག་ག་ལེ། དེ་ནས་མེན་ཏོག་གང་ཅི་བཏང་ནས་ལམ་མེ་ཀ་མེན་ཏོག་ག་ད་དེའང་འོ་དེ་ཡོད་ནོག་ལེ། ད་ཚིར་ཀ་ཙོགས་པོ་དེ་ནོག་ད་ནང་ལོགས་ལ་གདན་འདྲེན་ཞུ་ཅེས་སི་ཨི་ཟུག་ཙོགས་པོ་འདུག་དེ་ནས་མེན་ཏོག་ལ་དེ་ནས་ཅི་ལོ་དེ་ནས་སྤོས་པོ་མཉམ་པོ་ཧ་ལ་དེ་ནས་དྲི་ཞིམ་པོ་མཉམ་པོ་ནོག་ད་ཏིང་བཞི་པའོ་དེ་ནོག་ལེ། འདུག་པོ་སོང་ཧ་ལ། དེ་ནས་དེ་སྟེང་ནས་དེ་ནས་ནང་ལོགས་ལ་ཅབ་ཕེབས་ས་ན་མཉམ་པོ་དེ་ནས་ང་ད་ང་ལ་ཨེ་ནས་ད་སྤྱན་ལ་ཡ་ཞུ་ན་མི་རུ་གང་ད་མཆོད་མེ་ཕུལ་ཅེས་པོ་ཡང་ན་འོད་སྤར་ཅེས་པོ་འདུག་ག་ལེ། ད་ནང་ལོགས་ལ་ཕེབས་ས་ན་མཉམ་པོ་ནང་ལོགས་མུན་དིག་དང་དེ་ཟུག་མི་ཡོང་ཅེས་སི་ཕི་ཡ་འོད་སལ་ཅེས། གཟུགས་ཀུན་གསལ་པོ་མཐོང་ཅེས་སི་ཕི་ཡང་འོད་སལ་ཅེས་འདུག་ག་ལེ། དེ་ནས་ང་ཏང་དེ་ཡོད་ང་ཏང་མཆོད་མེ་ཞིག་ཕུལ་ལ་ནོག་ཡ་ལེ། འོ་ནོག་ད་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་སོང་། དེ་ནས་གཟུགས་པོ་ཕུལ། མར་མེ་ཕུལ་དེ་ན་ཡང་ན་མཆོད་མེ་ཕུལ་དེ་ན་དེ་ནས་ཞབས་སོར་འཁོད་ཅེས། དེ་ནས་བཞུགས་ས་ན་མཉམ་པོ་དེ་ནས་ང་ཏང་ད་ཁས་ད་འདོན་སྟངས་ཤིག་ག་ཨི་ཟུག་ཞུས་ཏེ་ཡིན་པ་སང་ད་འདོན་སྟངས་པོ་མཉམ་པོ་ཨེ་ནས་ཐ་མ་བ་དྲི་ཞིམ་པོ་ཞིག་ནང་ད་དྲི་ཞིམ་པོ་ད་ང་ཏང་ཡོན་ཆབ་ཏིང་བདུན་ཕུལ་ཀ་ནང་ན་དྲུག་པ་བོ་དྲི་ཞིམ་ཡིན་ནོག་ལེ། དྲི་ཞིམ་པོ་འདུག་ག་ལེ། དྲི་མ་ཞིམ་པོ་ཆ་ནས་ཆུ་ཞིག་ཕུལ་ཅེས། འོ་དེ་ནས་དེ་བདུན་པ་བོ་ཅི་ནོག་ཟེར་ན་ཨེ་ནས་ཞལ་ཟས་ནོག་ལེ། འདུག་ག་དྲི་ཆབ། ད་དྲུག་པ་བོ་ཅི་ལོ་དྲི་ཆབ་ཟེར། དྲི་མ་ཞིམ་པོ་ཆ་ནས་ཆབ་ཆུ་ཞིག་ཕུལ་ཅེས། དེ་ནས་བདུན་པ་བོ་ད་འདོན་སྟངས་ཁས་པོ་ཡིན་ནོག་ལེ་ཧ། ཀ་བོ་ང་ཏང་ཞལ་ཟས་ཞུ་བ་འདུག་ག་ལེ། ད་འོ་དེ་ནོག་ད་ང་ཏང་མཆོད་ཡོན་ཞལ་ཟས་ཨེ་ནས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས། ད་དེ་ང་ཏང་སྔན་མ་ནས་རྒྱ་གར་དེ་ཟུག་ལུགས་སྲོལ་ཞིག་ཞུ་བ་ཀྱག་དེ་ནས་བོད་ལ་ཡང་ཀོ་ལེ་འོ་དེ་སླེབས་ས་ན་བོད་ལ་སྔན་མ་འོ་དེ་ཟུག་ཞུ་བ་ཀྱག་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་ས་ན་དེ་ནས་ང་ཏང་ཡུལ་མ་ནས་མང་པོ་ཞིག་ག་མེ་ཏོག་ཐོབ་ཅེས་ཟེར་ཙོགས་ཡང་དེ་ཟུག་ཐོབ་ཅེས་པོ་ཙ་པིག་ཞིག་དཀགས་པོ་ཞིག་དེ་ཟུག་ཞིག་ཆ་རུག་ཕྱོགས་གཅིག་ནས་མ་ནས་དེ་ནས་མ་ནས་རིན་ཐང་ཞིག་ཙོགས་ཅིག་མ་ནས་རིན་ཆེན་མོ་ཞིག་ཁྱེར་ཏེ་དེ་ངོ་ནས་ཁྱོང་དགོས་ཟུག་དེ་ནས་མ་ནས་ཡང་དེའོ་མ་ནས་དཀར་བའི་ནང་ཅིག་ཚང་མ་ཞིག་ཚང་ཅེས་སི་དཀགས་པོ་ཞིག་འདུག་དེ་ནས་ད་མཆོད་པ་ཕུལ་ཅེས་པོ་དེ་བདེན་པ་ཁོ་རང་སྤྱི་བཏང་ནས། ལྷག་བསམ་དེ་ཅི་ལོ་སེར་སྣའི་དྲི་མ་མ་གོས་པ། སེར་སྣའི་དྲི་མ་མ་ནས་མེད་ད་ལ་ལྷག་བསམ་རྣམ་པར་དག་པའི་ཅིག་ཕུལ་ན་དེ་ནས་ཕན་ཡོན་པོ་མ་ནས་ཤུགས་ཆེན་མོ་ཡོད་དོ་ནོག་ཤོད་པ་སང་ཉེ་ཞ་ཨི་ཀ་པའི་ཁོ་རང་ཆུ་ཧ་ཅང་གཙང་མ་འདུག་ཡོན་ཏན་ཚང་མ་ཚང་སྐ་ནས་པའི་ཆུ་མ་གཙང་མ་འདུག་དེ་ནས་ཤོད་པ་སང་ཉེ་ཞའི་འོ་དེ་ཡོན་ཆབ་ང་ཏང་མཆོད་ཡོན་གཟུགས་པོའི་ན་ཚབ་པོ་ང་ཏང་ཆུ་ཕུལ་ན་མ་རྒྱལ་ལ་འདུག་ཟེར་རིན་ཅིག་དེ་དེ་ཀ་ནས་དཔལ་ལྡན་ཨ་ཏི་ཤས་དེ་ཀ་ནས་ང་ཏང་ཡོན་ཆབ་ཆུ་ཏིང་བདུན་བཀང་སྟེ་ཆུ་ཕུལ་ཅེས་སི་ཚིར་ཀའོ་དེ་ཟུག་ཞིག་ཡོང་སྟེ་ཀྱག་ད་དེའོ་ང་ཏི་དང་པའི་ཞག་དང་ནས་ཡ་ཉམས་ལེན་ན་ཡོད་ཀ་ནས་ནོག་ད་ལ་དྭགས་སོ་མ་ནས་ནང་མི་ཧ་ལམ་ཧ་ལམ་ཚང་མ་ཞིག་ཟེར་ན་འགྲིག་ག་མེད་ད་ཧེ། མང་ཆེ་ཙོགས་ཤིག་ད་དེ་ལ་དྭགས་གཅིག་པོ་མ་ནོག་དེ་ནི་ལ་དྭགས་པ་ཀ་རུ་བཞུགས་མཁན་ཅིག་ནང་དཔེར་ན་ཇམ་མུ་ལྡི་ལི་ལྡི་ལི་ཡ་བཞུགས་མཁན་ནི་སློབ་ཕྲུག་མང་པོ་ཞིག་གང་དེ་ནི་ང་ཏང་ང་ཏོག་མཆོད་མེ་ཕུལ་ཅེས་ཡོན་ཆབ་ཕུལ་ཅེས་དེ་ཟུག་མཛད་དོ་ལེ། དེ་བདེན་པ་ཁོ་ར་དེ་ང་ཏང་གཟི་བརྗིད་ཅིག་ཡིན་ཀྱག་བདེན་པ་ཁོ་ར་ང་ཏང་བསོད་ནམས་ཅན་ཅིག་ཡིན་ཀྱག་དེ་ཟུག་པའི་ཀ་རུ་ཡིན་ན་ཡང་ཡོད་ན་ཡང་ཀ་རུ་ཞིག་ཡོད་ཟུག་སོང་ཟེར་ཡང་གཞི་ཞིག་ཆགས་སེ་ཡོད་ན་ཡང་དེ་ལྟེ་བ་ང་ཏང་པའི་ལམ་ལུགས་སྲོལ་བཟང་པོ་ཉམས་ལེན་ནི་རིམ་པའོ་ག་དེ་དེ་རུ་འོང་ཚ་ཅེས་མ་ནི་ཁག་ཅན་ཀྱག་དམིགས་བསལ་ལས། ད་ང་ཏང་མཆོད་པ་ཕུལ་ཅེས་ཀུན་ནས་ང་ཏང་ཕར་ཕྱིན་དྲུག་གི་ནང་ནས་ཕལ་ཆེར་སྦྱིན་པའི་ཕར་ཕྱིན་པའི་ཆོ་ག་ཨི་ཟུག་ཆ་ཀྱག་ལེ། ང་ཏང་དགེ་འདུན་ལ་ཡ་ ད་ང་ཏང་དགེ་འདུན་ལ་ཡ་ཅིག་མཆོད་པ་ཕུལ་ཅེས་པོ་ཡང་ཕུལ་མཁན་པོ་སྦྱིན་བདག་ཞུ་རོ་ལེ། ད་སྦྱིན་པ་ཟེར་ན་ཕུལ་མཁན་པོ། སྐྱོད་པ་སང་ད་དེ་འཕགས་པའི་དགེ་འདུན་ལ་ཕུལ་ནའང་འདྲ། སངས་རྒྱས་ལ་ཕུལ་ནའང་འདྲ། དེ་ནས་མཆོད་རྟེན་ལ་ཕུལ་ནའང་འདྲ། དེ་ནས་ག་རུ་དེ་ཟུག་ཞིག་ཡིན་ན་ཡང་ང་ཏང་ཡུ་སྦྱིན་པ་ཞིག་གི་ནང་ཆ་རྒྱག་ད་སྦྱིན་བདག་ཞུ་རུག་པ་ལ་ང་ཏང་སྦྱིན་པའི་ནང་ཆ་རྒྱག་ལ་སོང་པ་སང་སྦྱིན་པའི་ཕར་ཕྱིན་ཅིག་ཆ་རྒྱག་བདེན་པ་ཁོ་རང་ད་ཉམས་ལེན་པོ་མ་ནས་ཨེ་ཟུག་གིན་རྒྱག་དང་མི་ཙམ་མ་ན་ལ་ད་དེའུ་ང་ཏང་ཨང་གུས་པ་ཞིག་བཅོ་ནང་མཉམ་པོ། ཡང་ན་ཨང་ཆོག་ད་མཆོད་པ་ཕུལ་ཙ་བ་གུས་པ་ཞིག་གི་ཕྱོགས་ནས་ཕུལ་ལ་འགྲོ། བརྩེ་བ་ཞིག་གི་ཕྱོགས་ནས་ཕུལ་ལ་འགྲོ། ཡང་བྱམས་པ་ཞིག་གི་རྒྱུ་མཚན་དུ་བཅོས་ཏེ་ཕུལ་ལ་འགྲོ། ཧ། དེ་བོ་ང་ཏང་མི་གཅིག་པོའི་ནང་མ་ན་ལ། དེ་ནས་ང་ཏང་སེམས་ཅན་ནི་ནང་དེ་ཟུག་འདུག་ག་ལེ། དེ་ནས་ད་བདེན་པ་ཁོ་ར་སེམས་ནས་ཨང་ཆོག་པ་གུས་པ་བཅོ་མཁན་པོ། ཡང་ན་སེམས་ནས་ཨང་ཆོག་པ་བྱམས་པ། ཡང་ན་སྙིང་རྗེ་ཡོད་མཁན་པོ། ཡང་ན་བྱམས་པ་ཡོད་མཁན་པོ། ཡང་ན་བརྩེ་སེམས་ཡོད་མཁན་པོ། སྔོན་འཇུག་བྱེད་སའི་ཐབས་ཙོགས་ཤིག་དེ་ནས་ང་ཏང་དཔེར་ན་ཁྱིའི་ནང་ཡང་སེམས་ཅན་དུད་འགྲོའི་ནང་དེ་ཟུག་འདུག་ག་ལེ། དེ་ནས་ཨང་ཆོག་ཡང་ཁྱི་གཞན་མ་ཞིག་དང་དུད་འགྲོ་གཞན་མ་ཞིག་ཅིག་ཅིག་ཡོང་བ་ནང་མཉམ་པོ་དེ་ལྟེ་བ་པའི་བརྩེ་བ་གུས་པ། བྱམས་པ་ཞིག་གི་ཡི་ཟུག་གི་ང་ཏང་བསྟན་ཅེས་སི་ཐབས་པོ་དེ་ནི་རང་རང་ཁར་ཇི་ཞིག་ཙོགས་ཤིག་ཅི་དོང་ཤོད་ན་དེ་བོ་ཨང་བར་སྒོ་སེ་བཏང་ཅེས། དེ་ནི་དེ་ཟུག་སེམས་ཅན་ཀུན་ནི་ནང་མཐོང་རྒྱུ་འདུག་ག་ལེ། དེ་ནི་དེ་བོ་མ་ནི་ལ་དེ་ནི་ཡང་སེམས་ཅན་ཀུན་ན་དཔེར་ན་བྱིས་པ་རིགས་ཙོགས་རིགས་ཡིན་ན་དེ་ནི་བྱིས་པའི་ཕྲུ་གུ་བ་དེ་ནི་ཀ་ནི་ཀ་ནི་ཁར་ཇི་ཁར་ཇི་རིགས་བཙལ་ཏེ་དེ་ནི་ཕྲུ་གུ་བ་སྟེར་འདུག་ག་ལེ། ད་དེའུ་ཚང་མ་དེ་ནི་རང་རང་ཡིན་ནི་བྱམས་པ་སྙིང་རྗེ་བརྩེ་བ་གུས་པ་ཨིང་ལིཤ་ཡིན་ན་དང་སང་ད་ཀེར་ཟེར་མཁན་པོ་བསྟན་ཅེས་སི་ཐབས་ཤིག་འདུག་ག་ལེ། དེ་ནི་ང་ཏང་རང་རང་ཡོད་མཁན་པོ་སྒོ་སྟེ་ཨང་བ་བཏང་ཅེས། ཡང་ན་རང་རང་སང་རིན་ཅན་བཅོས་ཏེ་ཨང་བ་ཕུལ་ཅེས། དེ་བོ་དེ་མ་ཚི་ཚང་མའི་ནང་འདུག་ག་ལེ། དེ་དུས་ང་དེ་སངས་རྒྱས་ལ་ཡང་ད་དངོས་གནས་སངས་རྒྱས་ཐུགས་རྗེ་ཅན་ནི་ང་ཏང་བདེ་བ་ནང་སྐྱིད་པོ་པ་ནི་ཙམ་ཞིག་ཡོང་ན་ཡང་དེ་ནི་སངས་རྒྱས་རང་ཡང་པའི་ཆོས་སལ་པ་སང་དེ་བོའི་བཀའ་དྲིན་ལ་ཏན་ཏན་རང་ཡིན་ནོག་སྔན་མ་སྔན་མ་སྐྱེ་བ་སྔན་མ་ནས་སྔན་མ་རྣམས་སུ་རང་རང་ཆོས་ཉམས་ལེན་གྱི་བཅོས་ཀྱག་དེ་ནི་དེ་བོ་ང་ཏང་དགེ་བའི་བཤེས་གཉེན་གྱི་ཀ་བསྟེན་ཀྱག་ཆོས་ཅོ་ཤེས་སི་རྒྱུ་མཚན་པོ། དེ་ནི་དེ་བོ་ང་ཏང་ཐ་མ་ཐུགས་སུ་ཁྱེར་ན་དེ་ནི་སངས་རྒྱས་སི་ཆོས་གསུངས་པ་རང་ལ་ཐུག་པ་ཀྱག་སྐྱོད་པ་སང་དེ་ཟུག་བཀའ་དྲིན་འགྲན་ཟླ་མེད་པའི་དེ་ནི་བླ་མ་རིན་པོ་ཆེ་སངས་རྒྱས་རིན་པོ་ཆེ་དེ་ནི་ང་ཏང་མཆོད་པ་ཕུལ་བའི་རིམ་པ་བོ་དེ་རིང་གི་ཟུག་ཡིན་ཀྱག་ཧ་ལེ། དེ་ནི་ང་ཏང་ཡང་མང་པོ་ཞིག་གི་བླ་མ་དགེ་བའི་བཤེས་གཉེན་མང་པོ་ཞིག་གི་ཅི་ཞུ་རུག་ཞུས་ན་ང་ཏང་ད་དཔེར་ན་ང་ཏང་ཆོས་དང་དགེ་བ་ཟེར་ཏེ་ཧ་ལ། དེ་ནི་ང་ཏང་གཙང་མཁན་ཅིག་ག་ཡང་ན་མི་སྐྱོ་མོ་ཞིག་ག་ཡང་ན་དགོས་འཛོམས་ཡོད་མཁན་ཅིག་ག་ང་ཏང་སྦྱིན་པ་བཏང་ན། དེ་ནི་སྦྱིན་པ་བཏང་ཅེས་པོ་ང་དེ་ཡང་འོ་ད་ང་སྐྱིད་པོ་ཞིག་ཡོང་ན་ཡང་ལོངས་སྤྱོད་ཅིག་བྱུང་ན་ཅི་ཞིག་ཉིད་བསམ་སྟེ་ཡང་ཁོ་རང་སྡིག་པ་རེ་ཡ་ཕ་ན་ཧ་ལ་བསམ་སྟེ་སྦྱིན་པ་བཏང་སྟེ་ཡིན་ན་ཡང་དེ་ནི་དེ་ཚང་མ་དགེ་བ་ཞིག་འགྱུར་ར་ནོག་མ་ནི། དེ་ནི་ང་ཏང་གལ་ཏེ་འོ་དེ་སྦྱིན་པ་བཏང་མཁན་པོ་ཆོས་སི་ཉམས་ལེན་ཅིག་ག་འགྱུར་བཅུག་ཡིན་བསམ་ན་ཆོས་ཤིག་འགྱུར་བཅུག་ཡིན་བསམ་ན་དེ་ནི་སྐྱེ་བ་འཇིག་རྟེན་ཕྱི་མ། ཕན་ཆད་དོན་གཉེར་གྱི་བསམ་པ་དགོས་སོང་། ད་དོན་དག་རྡོག་རྡོག་བཤད་ན་ཡང་ན་སྐྱེ་བ་རྟིང་མ་ཞིག་མེད་ཁ་མེད་བསམ་དགོས་སོང་། ད་ཡིན་ན་སྐྱེ་བ་ཕི་ཡ་ཕན་ཐོགས་ཡོང་ན་གཅིག་ཆ་ན་གཉིས་ཆ་ན་བསམ་སྟེ་དེ་ནི་དགེ་བ་དགེ་སྦྱོར་ག་སྤྱི་བཏང་ནས་དགེ་བ་དགེ་སྦྱོར་ག་ཟུག་ཞིག་བཅོ་ན་ཡང་ང་ད་དགེ་བ་ཆ་ཀྱག་མ་ནི་ཆོས་ཆ་མེད་ཀྱག་དཔེར་ན་སི་ཀི་ཛམ་མི་གུར་དྭ་ར་ང་ད་ཁར་ཇི་སྦྱིན་པ་བཏང་ན་འདྲ། ཡང་ཡེ་ཤུ་ཀུན་ནས་དེ་ནི་སློབ་གྲྭ་རིགས་ག་དེ་ཟུག་བཅོ་ན་འདྲ། ཡང་ན་མ་དེ་ཟུག་ག་ཟུག་ཞིག་བཅོ་ན་དེ་ཚང་མ་དགེ་བ་ཆ་ཀྱག་མ་ནི་ཆོས་ཆ་མེད་ཀྱག་ལེ། ད་ཆོས་ཆ་ལ་ཅི་ཅོ་ཟེར་ཀྱག་ག་ཟུག་ཞིག་བཅོ་ན་ཆོས་ཆ་ཀྱག་ཟེར་ན་མཉམ་པོ་འོ་ན་ད་དེ་ཆོས་ཆ་ལ་མེད་ཁ་མེད་མ་ནི་ཨི་དགེ་བ་བཅོ་ཞིག་པོ་ད་སྦྱིན་པ་བཏང་ན་སྦྱིན་པ་བཏང་མཁན་ཡང་མཆོད་པ་ཕུལ་ན་མཆོད་པ་ཕུལ་མཁན་པའི་སྐྱེ་བ་རྟིང་མ། དེ་ནི་པའི་ཡང་ན་ད་མ་མཐའ་ལ་ལེ། ཉུང་བཅོ་ན་ཡང་ལྷ་དང་མིའི་གོ་འཕང་ཞིག་ཐོབ་ན་བསམ་དགོས་ཟེར་ཀྱག་དེ་ནི་ཆོས་ཆུན་པོ་ཆ་ཀྱག་དེ་སང་ཆོས་དྲག་ག་ཞིག་དང་རྒྱ་ཆེ་ཞིག་བཅོ་ཡིན་བསམ་ན་དེ་ནི་སྐྱེ་བ་རྟིང་མ་ལྷ་དང་མིའི་གོ་འཕང་ཐོབ་སྟེ་ཡང་ཕན་ཐོགས་མ་ནི་མི་རུག་སྡུག་བསྔལ་རང་བཞིན་ཅན་འདུག་ཡི་སྡུག་བསྔལ་ཅན་ནི་འཁོར་བའི་ནང་ནས་ཐར་ཞིག་བསམ་པའི་བསམ་པའོ་བཅོ་ན་ཆོས་འབྲིང་པོ་ཆ་ཀྱག་དེ་ནས་ཆོས་བླ་ན་མེད་པ་ཆོས་པོ་བླ་ན་མེད་པ་དེ་ཚང་མའི་སང་མ་ནི་དེ་སང་ཁ་ཐོག་ག་མ་ནི་མེད་དེ་ཆོས་ཚང་མའི་སང་དྲག་ཤོས་པོ་ཆ་ཀྱག་གལ་ཏེ་ང་དེ་བསམ་ན་སེམས་ཅན་ཚང་མའི་ཕི་ཡ་སངས་རྒྱས་སི་གོ་འཕང་ཐོབ་ཤིག་སངས་རྒྱས་སི་གོ་འཕང་པོ་ང་ད་ཚོགས་མ་བསགས་ན་མ་ནི་ཡོང་ཆེས་མི་རུག་དེ་གསུངས་པ་སང་དེའི་རྒྱུར་གྱུར་ཤིག་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་རྒྱུར་གྱུར་ཤིག་ངས་དེ་རིང་སྦྱིན་པ་བཏང་ན་སྦྱིན་པ་བཏང་མཁན་བེ་ཅེས་སི་སེམས་ཅན་ཚང་མ་ཕན་ཐོགས་ཅེས་སི་ཕི་ཡ་དེ་ནས་སངས་རྒྱས་སི་གོ་འཕང་ཞིག་ཐོབ་ཤིག་ག་བསམ་ན། དེ་ནས་ང་དང་དགེ་བ་ག་ཟུག་ཞིག་བཅོས་ན་ཐེག་ཆེན་པའི་དགེ་བ་ཆ་ཀྱག་དགེ་བ་མ་རླབས་པོ་ཆེ་ཆ་ཀྱག་དེ་ད་དེ་ཙོགས་ལ་ཡ་ཡང་དགེ་བའི་བཤེས་གཉེན་མང་པོ་ཞིག་གིས་ཅི་ཞུ་རུག་ཞུ་ན་དག་ས་ང་ད་སངས་རྒྱས་ལ་མཆོད་པ་ཕུལ་ན་དེ་ནས་ང་ས་དེ་ཟུག་འཇིག་རྟེན་ཕྱི་མ་སྐྱེ་བ་རྟིང་མ་ན་དེ་ཟུག་བསམ་པ་ཞིག་ཤུགས་ཆེན་པོ་ཞིག་སྔོན་དེ་མེད་ན་ཡང་ སངས་རྒྱས་ལ་མཆོད་པ་སངས་རྒྱས་ལ་ཡ་མཆོད་པ་ཞིག་ཕུལ་ན། དེ་ནི་དེའོ་པད་ཁོ་རང་ང་དང་དགེ་བ་མ་ནི་སྟོབས་ཆེན་མོ་དང་ཤུགས་ཆེན་མོ་ཞིག་ཆ་ནོག་ཞུ་རུག་ཧ། ང་དང་སངས་རྒྱས་སུ་གོ་འཕང་མ་ཐོབ་ཚག་པ་པའི་ཁོ་རང་དགེ་བའི་འབྲས་བུ་འབྱུང་ཅེས་ཡོད་ཀ་ནས་དགེ་བ་ཞིག་ཆ་ནོག་ཟེར་ཏེ་སྤྱི་བཏང་ནས་དེ་ཟུག་ཞུ་སྲོལ་ཅིག་འདུག་ལེ་ཧ། ཡ་ཡ། དེ་བོ་སོང་ཧ། དེ་ནས་ང་དང་ཡང་ད་མཆོད་པ་ཞིག་སྤྱི་བཏང་ནས་མཆོད་པ་བོ་ང་དང་ད་མེད་ཁ་མེད་དེ་ནས་ཡོན་ཆབ་ཞིག་གི་ཚུལ་ལ་མ་ན་ལ་ཡང་ང་དང་མཆོད་པ་ཕུལ་ཅེས་པོ་ཡང་ང་དང་ཐབས་མ་ནས་མང་པོ་ཞིག་ཏན་ཏན་ཡོད་དེ་ནོག་ད་ཅི་དེ་ནང་ནས་ཡང་དག་ས་ང་དང་ཨི་ཀ་ཡོད་ཀ་ནས་མཆོད་པ་བོ་ཅི་མང་ད་ཕལ་ཆེར་ཕལ་ཆེར་གཟུགས་སྒྲ་དྲི་རོ་རེག་བྱ་ཚང་མ་ཞིག་ཚང་སྟེ་མེད་དང་ད་མང་ཆེ་ཨོ་དེ་འདུག་ག་ལེ། འདོད་པའི་འདོད་ཡོན་ལྔ་ཙོགས་ཤིག་ད་བླ་ན་ཡོད་པ་དང་བླ་ན་མེད་པ། དག་ས་ཡིན་ན་བླ་ན་ཡོད་པ་ཟེར་དོ་ད་དེ་ཁ་ཐོག་ཡོད་ཀྱག་ད་ཨི་བོ་བླ་ན་ཡོད་པ་ཟེར་ག་འོ་ན་བླ་ན་ཡོད་པའི་མཆོད་པ་ཀ་ཟུག་རེ་མཆོད་པ་ནོག་ཟེར་ན་དག་ས་ང་དང་འཇིག་རྟེན་ནས་ཀ་ཐོབ་ཅེས་ཅན་ནས་འདུག་ག་ལེ། དེ་ཟུག་མཆོད་པ་བོ་ནོག་ཀ་མཆོད་པ་བོ་ང་དང་འཇིག་རྟེན་ནས་ཀ་ཐོབ་ཅེས་ཡོད་མཁན་ཅིག་ཡིན། འདུག་ག་ལེ། དཔེར་ན་ང་དང་མེ་ཏོག་ཡིན་ནོག་འདོན་ཐང་ཞིག་ཡིན་ནོག་སྤོས་ཤིག་ཡིན་ནོག་ཨོ་ཡ་དེ་ན་ཚོ་ལ་དེ་ནི་ན་བཟའ་ཡིན་འགྲོ། ཡ་དེ་ཚོ་ད་དེ་ཚང་མ་ང་དང་ཡིན། དེ་ནི་འཇིག་རྟེན་ནས་ཀ་ཐོབ་ཅེས་ཡོད་མཁན་ཅིག་ད་འཇིག་རྟེན་མི་ཡུལ་ལ་ཐོབ་ཅེས་ཡོད་དང་འདྲ། ཡང་ན་ལྷ་ཡུལ་ལ་ཐོབ་ཅེས་ཡོད་དང་འདྲ། ད་མི་ཡུལ་ལྷ་ཡུལ་ཀ་རུ་ཐོབ་ཅེས་ཡོད་དང་དེ་ཟུག་ཐོབ་ཅེས་ཡོད་མཁན་ནི་མཆོད་པ་ཞིག་ད་དེ་སང་མཆོད་པ་དེ་སང་ཁ་ཐོག་ག་ཞིག་ཡོད་ཀྱག་ཟེར་མཁན་པོ་ཅི་ཡོད་ཀྱག་ཟེར་ན་ད་ཏིང་ངེ་འཛིན་གྱི་སེམས་མེད་པས་ཁོ་རང་སྤྲུལ་ཏེ་ཕུལ་ཅེས་པོ་ཞུས་ཏེ་ནོག་དག་ས་ཡི་ཀ་འཇིག་རྟེན་ནས་ན་ཡོད་མཁན་ནི་ང་དང་ཅ་ལག་ཀུན་མཆོད་པ་ཕུལ་ཅེས་ཟེར་ཟུག་ཤོད་དེ་ཧ་ལ་ལེ། འོ་དེ་ཡོད་ནོག་ད་ཨི་ཡོང་ཚིག་ཁ་ཀ་རེ་ཚིག་པོ་ཁ་དྲག་ང་དང་ཨི་ཟུག་ཅོས་སོང་། ད་ཨི་ནང་ནས་གཟུགས་སྒྲ་དྲི་རོ་རེག་བྱ། ད་ང་དང་ཅོ་འདོད་པའི་འདོད་ཡོན་ལྔ་ཟེར་རིན་ཅིག་ཧ། གཟུགས་སྒྲ་དྲི་རོ་རེག་བྱ། ད་ང་དང་ཀ་ཟུག་ཞིག་ཡོང་ཧ། སེམས་མི་ཅི་དང་ནི་ཡ། ད་གཟུགས་ད་སངས་རྒྱས་ལ་སྐུ་ཕུལ་ཅེས་འདུག་ག་ལེ། དེ་ནས་སངས་རྒྱས་སི་སྤྱན་ལ་ཕུལ་ཅེས། དེ་ནས་སངས་རྒྱས་སི་ཤངས་ལ་ཕུལ་ཅེས། དེ་ནས་སངས་རྒྱས་སི་ལྗགས་ཡང་ན་ལྕེ་ལ་ཕུལ་ཅེས་འདུག་ག་ལེ། ཡང་ན་སངས་རྒྱས་སི་ད་གཟུགས་པོ་ཡིན་ན་ང་དང་སྤྱན་ལ་ཕུལ་ཅེས་འདུག་ག་ལེ། འོ་དེ་ཟུག་ད་གཟུགས་སྒྲ་དྲི་རོ་རེག་བྱ་ཟེར་ན་ཨ་ནི་མིག་རྣ་བ་སྣ་ལྕེ་ལུས་ལ་ཕུལ་ཅེས། འོ་དེ་ཟུག་སོང་ཨ་ལེ། ཡ་ཡ། དེ་ལྟ་ཨི་ནང་ནས་དེ་ནས་ང་དང་རོ་ང་དང་གསལ་པོ་ཚིག་གི་དངོས་སུ་མེད་མཁན་པོ་གཟུགས་སྒྲ་དྲི་རོ་རེག་བྱ་ཟེར། ད་རོ་ཟེར་ན་ང་དང་ལྕེ་མྱོང་ཅེས་བྱ་ནས་དྲོད་པོ་ཞུས་ཏེ་ནོག་པ། ད་དོན་དང་པོ་དང་ཀ་ཟུག་ཡིན་ན་ཡང་ད་དེ་བོ་ཡིན་ན་གསལ་པོ་མི་རུག་མ་ནས་ཡང་གཞན་མ་བཞི་བོ་ཡིན་ན་གསལ་ཏེ་འདུག་ག་ལེ། ཡ་ད་ཚིག་རེ་རེ་བཅོས་ཏེ་གལ་ཏེ་ཤོད་ན། ཨེ་ནི་མེ་ཏོག་དམ་པ། ཨེ་ནི་ཕྲེང་བ་དམ་པ་དང་ཟེར་ཏེ། དེ་ནི་སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་ཟེར་ཏེ། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི་ཟེར་ཏེ་ཧ། དེ་བོ་ཤོ་ལོ་ཀ་གཅིག་སོང་། དེ་ནི་དེ་ཡོག་པ་ན་བཟའ་དམ་པ་རྣམས་དང་དྲི་མཆོག་དང་ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི་ཟེར་ཅིག་ཧ་ལ་ལེ། ད་དེ་ཟུག་ཞིག་འདུག་ཧ། ང་དང་ཚིག་ཁོ་རང་བཅོས་ན། ད་ཚིག་རེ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 ་བཅོས་ཚེ་ང་དང་གསལ་པོ་བཅོས་ཚེ་ཟུག་བཅོས་ན། ཨེ་ནི་མེ་ཏོག་དམ་པ་ཕྲེང་བ་དམ་པ་དང་ཞུ་མཁན་པོ་ཅི་ཞུས་ཏེ་ནོག་ཞུ་ན། ད་ང་ལ་ང་དང་མེ་ཏོག་དམ་པ་ལོ་ཧ་ལ། ད་མེ་ཏོག་ཟེར་མཁན་པོ་སྤྱི་བཏང་ནས་ཡང་ང་དང་འཇིག་རྟེན་ན་ཡོད་མཁན་ནི་མེ་ཏོག་པོ་ནོག་ལེ། ད་མེ་ཏོག་ཀ་ཟུག་ཞིག་ཡིན་ནའང་ད་མེ་ཏོག་བཟང་ང་མེ་ཏོག་རྒྱལ་ལ་ཁོ་ཀ་ཟུག་ཞིག་ཡོད་ནའང་དེ་ཚང་མ་ཡིན་ནའང་བསྡུས་ཏེ་ཡོད་དོ་ནོག་ཧ། ད་དེ་བ་འོ་ན་མེ་ཏོག་དམ་པ་དང་ཟེར་ཏེ་དམ་པ་ཟེར་མཁན་པོ་ཅི་ཕིའ་ཞུས་ཏེ་ནོག་ཞུ་ན་མེ་ཏོག་དམ་པ་ཟེར་དགོས་ཤེས་སི་རྒྱུ་མཚན་པོ་ཧ་ལ། སྤྱི་བཏང་ནས་དམ་པ་དམ་པ་ཟེར་མཁན་པོ་རྒྱལ་ལ། འདུག་ག་ལེ། སྐྱེས་བུ་དམ་པ་ཟེར་ན་ད་མིའི་ཡོན་ཏན་ཚང་མ་ཞིག་ཚང་སྟེ་ཡོད་མཁན་ནི་མི་ཡང་ན་ཡོན་ཏན་མ་ནས་དྲག་པོ་ཡོད་མཁན་ནི་མི་བ་ཡོན་ཅེས་ཞུ་ལོ་སྐྱེས་བུ་དམ་པ་ཟེར་ཅིག་འདུག་ག་ཡང་ང་དང་རང་བཞིན་མ་གྱུར་མཁན་ཧ་ལ་མི་པའི་བརྟན་པོ་ཅིག་ཉོན་མོངས་ཨེག་དམ་མགྱོགས་པ་མགྱོགས་པ་ཅིག་ཨེག་དམ་ཧྲོ་ཡོང་སྟངས་ཅེས་ཙོགས་ཤིག་ཡང་འདུག་ག་ལེ། ཡང་རང་བཞིན་སེམས་རང་མ་ནས་མང་པོ་འགྱུར་རིན་འདུག་མཁན་ཅིག་མ་ནས་ལ་སེམས་བརྟན་པོ་ཡོད་མཁན་ནི་མི་ཡང་མི་ཞིག་གི་སྤེ་ར་ཞིག་ཙ་པིག་ཞིག་ཟེར་བཏང་ན་པད་ཁོ་རང་སེམས་མ་ཕོག་ཆ་མཁན་འགྱུར་བ་འགྱུར་ཆ་མཁན་འདུག་ག་ལེ། དེ་ཟུག་མ་ནས་ལ་པའི་མི་བརྟན་པོ་མི་རང་བཞིན་མ་གྱུར་མཁན་ནི་མི་བོ་སྐྱེས་བུ་དམ་པ་སྤྱི་བཏང་ནས་ཞུ་ནོག་ལ། ད་ཁོ་ཡོན་ཏན་ཅིག་ཞུ་འོ་དེ་ཙོགས་ལ་ང་དང་མེ་ཏོག་ཡིན་ན་ཡང་ད་ཁོ་ཡོན་ཏན་ཅིག་རྒྱལ་ལ་ཡོད་མཁན་ཧ་ལ། དེ་ནས་དྲི་མ་ཞིམ་པོ་བྱས་ནས་མེ་ཏོག་དེ་ནས་པའི་མི་ག་པའི་བཟོ་ལྟ་བཟོ་དང་ཅི་ཚང་མའི་ཐོག་ད་པའི་རྒྱལ་ལ་ཡོད་མཁན་ལེ་འདུག་ག་ ད་དཔེར་ན་རྒྱུ་རྒྱལ་ལ་ཡོད། ཁ་དོག་ཨང་རྒྱལ་ལ་ཡོད། དབྱིབས་པོའང་མཛེས་པོ་ཡོད་འདུག་ག་ལེ། འོ་དེ་ཟུག་གོ་ན་དེ་ནི་ང་ཏང་མེ་ཏོག་དམ་པ་ཟེར་ཅིག་འོ་དེ་ཟུག་ཞུ་ནོག་ཧ་ལེ། མེ་ཏོག་དམ་པ་ཟེར་མཁན་པོ་སོང་། ད་ཨིའུ་ཅི་ནོག་ཟེར་ན་ད་མཆོད་པ་ཕུལ་ཅེས་ཟེར་ནོག་ད་རང་ར་སེམས་མི་ནང་ནས་ཨིའུ་ག་ན་བཟང་སྤྱོད་སྨོན་ལམ་འདོན་ན་མཛད་མཛད་ནས་དེ་ནི་མེ་ཏོག་དམ་པ་ཟེར་ན་མཉམ་པོ་སེམས་ནས་བསམ་སྟེ་དེ་ནི་དཔེ་ཁོ་རང་མེ་ཏོག་དཔེ་འཛམ་གླིང་ཁོ་རང་བཀང་སྟེ་དཔེ་ཁོ་རང་ནམ་མཁའ་བཀང་སྟེ་དེ་ནི་མེ་ཏོག་དམ་པ་ཟེར་ཅིག་ས་ད་སངས་རྒྱས་ལ་ཕུལ་ཅེས་བྱས་ནས་དེ་ཟུག་གི་ནོག་དེ་བདེན་པ་ཁོ་རང་སེམས་ནས་བསམ་སྟེ་དེ་དཔེ་ཁོ་ངས་དུས་གསུམ་མ་བསགས་མཁན་ནི་དགེ་བ་བས་དེ་ནི་འབྲས་བུ་བ་ནམ་མཁའ་པུ་ར་ནམ་མཁའ་ཚང་མ་མེ་ཏོག་གང་ཞིག་དེ་ནི་ཨི་ཟུག་གི་གང་ཞིག་ཨ་ཟུག་གི་གང་ཞིག་དེ་ནི་དེ་ཚང་མ་དཔེ་ཁོ་རང་སངས་རྒྱས་རིན་པོ་ཆེ་ཕུལ་ཅེས་ཡིན། བྱང་ཆུབ་སེམས་དཔའ་གྲངས་མེད་དེ་བསྐོར་བའི་སངས་རྒྱས་དེ་ཡང་སངས་རྒྱས་གྲངས་མེད་ལ་ཡང་ཕུལ་ཅེས་ཡིན་བསམ་པའི་ཅིག་སེམས་ནས་བློས་བཏང་ཅེས་པོ་ནོག་ཧ། སྤྱིར་བཏང་ནས་ང་ས་མཆོད་པ་ཡང་ན་མཆོད་པ་ཟེར་ན་ཕུལ། ད་མཆོད་པ་ཟེར་ན་སྤྱིར་བཏང་ནས་ཕུལ་ཅེས་བྱས་ནས་ཅ་ལག་པོ། ཡང་མཆོད་པ་ཕུལ་ཅེས་པོ་ཟེར་ན་མཆོད་པ་ཕུལ་ལེ་ཨི་ཟུག་པོ་སོང་ཧ་ལ། དེ་ནས་ང་ད་མཆོད་པ་བོ་ང་ད་སྦྱིན་པ་བཏང་ན་ཙོགས་ཟེར་ནོག་ལེ། ཅི་ནོག་ཟེར་ན་སེམས་ནས་ཡ་དཔེ་བློ་ཅེས། ད་དེ་ཕན་ཐོགས་ཅི་ཡོད་ཀྱག་ཟེར་ན་ད་སྤྱིར་བཏང་ནས་ཕན་ཐོགས་གྲངས་ལས་འདས་པ་ཡིན་ནོག་དེ་ཡིན་ན་ང་ད་ཁ་དོག་ཞིག་ནས་ཡང་ཅིག་སེམས་ཡིན་ན་ཨི་ཟུག་ཆ་ཅེས་ལ་ཡ་ཕ་རག་ཆ་ལ་ཡ་ང་ད་ཁ་གྲངས་རྡོག་རྡོག་ཞིག་ཨི་ཟུག་ཞུས་བཏང་ན་བསམ། ད་སྤྱིར་བཏང་ནས་ཡ་མཆོད་པ་ཕུལ་ན་ང་ད་སེར་སྣ་ཉུང་ཆ་ཀྱག་ལེ། འདུག་བ། དེ་ནས་ང་ཏང་འདོད་རྔམ་ཉུང་ཆ་ཀྱག་སེར་སྣའི་གཉེན་པོ་ཙོགས་ཤིག་ཡིན་ཀྱག་སེར་སྣ་ཉུང་ཆ་ནོག་དེ་ནས་ང་ཏང་ཨི་ཟུག་འདོད་རྔམ་པོ་མ་ཉུང་ཆ་ཀྱག་ལེ། དེ་མ་ནི་པ་ཁོ་རང་ད་མ་མང་པོ་དགོས་ཤེས་རག་ཨང་དགོས་ཤེས་རག་ཨི་གི་ད་དེ་རིང་ཚག་པ་པས་ང་ཏང་སྤྱིར་བཏང་ནས་འཇིག་རྟེན་འཛམ་གླིང་ག་ཡ་ཡོད་ཀ་ནས་མི་སུ་ཞིག་ཡིན་ན་ཡང་ད་མི་སྐྱེ་བོ་ཕལ་པ་སུ་ཞིག་ཡིན་ན་ཡང་པས་ཡང་ན་སེར་སྣའི་དབང་ཅི་ཡོང་ཞིག་རང་ར་ཅ་ལག་ཅིག་ཡོད་ན་དེ་པས་རིན་ཅན་བཅོས་ཏེ་གཞན་མ་མ་ནས་བཏང་མི་ཕོད་ཅེས། དེ་ནས་རང་ར་པས་ཁོ་རང་མ་ནི་ཁ་ཅིག་ཡང་པས་རང་ར་སྤུན་ནང་མི་ཕ་མ་བླ་མ་དེ་ཚོ་གི་སུ་ཡིན་ནའང་མ་ནི་ཕི་ལོག་མ་ནི་བཏང་མི་ཕོད་ཅེས་ཀ་ནས་སེར་སྣ་དེའི་དབང་གིས་དེ་ནས་དགེ་བ་མང་པོ་ཞིག་རང་ལོངས་སྤྱོད་ཡོད་ན་ཡང་དེ་ནས་སེར་སྣའི་དབང་གིས་ཡང་སྦྱིན་པ་བཏང་མ་ཐུབ། དེའུ་སྦྱིན་པ་བཏང་མ་ཐུབ་སོང་ཙང་ཡང་སྐྱེ་བ་རྟིང་མ་ནས་རྟིང་མ་དེ་ནས་ཐུ་བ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 ་དེ་ནས་ང་ཏང་ནོར་ལོངས་སྤྱོད་མེད་མཁན་དེ་ནས་མེད་མཁན་ཟེར་ཏེ། ད་ང་ཏང་དང་པོ་སངས་རྒྱས་སི་ཕར་ཕྱིན་དྲུག་གསུངས་ཙ་ནས་དང་པོ་སྦྱིན་པ་བཏང་ཅེས་པོ་གསུངས་སུ་ཀྱག་ལེ། སྦྱིན་པའི་ཕར་ཕྱིན་པོ་ང་ལ་ཅི་ཟེར་ན་མི་ཀུན་ལ་སྐྱིད་པོ་དགོས་ས་ནོག་སྐྱིད་པོ་བོ་ནི་ལོངས་སྤྱོད་མེད་ན་སྐྱིད་པོ་ཡོང་ཅེས་ཤིག་མ་ནི་མེད་ཀྱག་ལོངས་སྤྱོད་དགོས། འདུག་ག་ལེ། ལོངས་སྤྱོད་ཡོད་ན་དེ་ནི་ང་ཏང་སྐྱིད་པོ་ཡོང་ནོག་དེ་ནི་ལོངས་སྤྱོད་པོ་ཡོང་བ་ལ་ནི་སྦྱིན་པ་བཏང་དགོས་ས་ནོག་གསུངས་པ་སང་སྦྱིན་པ་བོ་ང་ལ་བཤད་ཀྱག་ལེ། སྦྱིན་པའི་ཕར་ཕྱིན། ད་སྦྱིན་པ་བཏང་སའི་ལོངས་སྤྱོད་ཡོང་བ་ཀྱག་དེ་ཡིན་ན་ཡང་ད་འདི་ཨི་མི་ཚེ་ག་སྦྱིན་པ་མང་པོ་བཏང་སའི་ལོངས་སྤྱོད་མ་ནི་དྲག་པོ་ཞིག་ཡོང་ཅེས་པོ་གལ་ཏེ་སྟིང་མ་